འོ་ལགས་སོ། ད་ཨ་ནི་གསང་སྔགས་མཁས་པའི་ད་བགྲོ་གླེང་འདི་ལ་ཕེབས་པའི་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོའི་དབུས་དང་། འོ་ཕྱག་རྒྱ་གི་ཆོས་རྗེ་རྣམ་པ་གཉིས་རེད། ཨ་ནི་དེ་ནས་མར་མཁན་ལས་བྱེད་རྣམ་པ། ཨ་ནི་འདུ་ཚོགས་དམངས་དང་བཅས་པ་ཚང་མ་ལ་ཨ་ནི་ངས་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། ད་ད་ལྟ་འདི་ནས་མར་ད་དཔྱད་གླེང་ཁ་ཤས་ཅིག་ཞུ་ཡ་འདུག་བ། འོ་དེ་རེད་བཞག་ནས་ད་བརྗོད་གཞི་ངེས་གཏན་འཁེལ་ཡོད་མ་རེད། འོ་དེ་འདྲ་གསུངས་འདུག་དེ་ནས་དེ་ཡིན་དུས་ད་དེའི་ནང་ནས་ཨ་ནི་ད་ངས་ད་མར་ཞུ་ཡ་དེ་ཨ་ནི་ག་རེ་ཡིན་ཟེར་ན། གཙོ་བོ་ད་ད་ལོ་ད་ལོ་འདི་རྒྱལ་སྤྱི་དགའ་ལྡན་ལྷན་ཚོགས་ཀྱིས་རྗེ་བདག་ཉིད་ཆེན་པོ་གི་མི་ཚེ་གི་རྗེས་དྲན་གྱི་ད་དུས་ཆེན་ཁྱད་པར་ཅན་རྒྱལ་རྗེ་ཙོང་ཁ་པའི་ལོ་ཟེར་དེ་འདྲའི་ཅིག་ལ་ནི་སྲུང་བརྩི་གནང་དང་གནང་བཞིན་པ་དེ་འདྲ་ཞིག་རེད། འོ་ད་དེ་འདྲའི་གི་ཅིག་འཆར་གཞི་འདྲ་བོ་དེ་འདྲའི་ལ། ཨ་ནི་འོ་ལགས་སོ། ད་ཅིག་རྗེ་རིན་པོ་ཆེ་གི་མཛད་པ་འཕྲིན་ལས་རེད། ལྷག་པར་དུ་ཡང་གསང་སྔགས་ཀྱི་སྒོ་ནས་ད་ཅིག་འབུར་དུ་ཐོན་པའི་ཨ་ནི་ལེགས་བཤད་ག་འདྲ་ཅིག་གནང་ཡོད་མེད། འོ་དེ་ཚོའི་སྐོར་ལ་ཏོག་ཙམ་ཅིག་ཞུས་ན་ཡག་པོ་འདུག་དེ་དྲན་གྱི་འདུག་ཨ་ནི་རྒྱུ་ཆེན་ཡབ་སྲས་གཉིས་ཀྱི་རྗེས་དྲན་ཡང་ད་དེ་ག་རང་གི་མཐུན་འགྲོ་གི་རེད། འོ་དེ་འདྲ་ཅིག་དྲན་གྱི་འདུག་ད་དེ་ག་འདྲ་རེད་ཟེར་ན། དེ་ནས་རྩ་བའི་གཏམ་རྗེ་རིན་པོ་ཆེ་གི་གསང་བདེ་འཇིགས་གསུམ་ཡར་མ་འདྲ་བ་གནང་སྟངས་དང་། ཨ་ནི་དེ་ནས་མར་ཅིག་ང་རང་ཚོ་རི་བོ་དགེ་ལྡན་པའི་ད་གསང་བདེ་འཇིགས་གསུམ་གྱི་ཉམས་བཞེས་ག་རེ་གནང་དགོས་མེད། ད་དེ་ཚོ་ནང་ནས་དམིགས་བསལ་གྱི་ཅིག་ཁྱད་ཆོས་ག་རེ་ཡོད་མེད་དེ་ཚོ་ད་རྒན་འབྲུག་གྲགས་ལགས་ཀྱིས་གསལ་ཞིང་དག་པོ་ཅིག་གསུངས་སོང་། ད་དེ་ཚོ་ཨ་ནི་ཡང་བསྐྱར་བསྐྱར་ཟློས་བྱས་ནས་ཞུ་དགོས་ཀྱི་མི་འདུག་ད་ད་ལྟ་ངས་འདི་ནས་ཞུ་ཡ་དེ་རྗེ་བདག་ཉིད་ཆེན་པོ་དེ་གའི་ད་མཛད་པ་རྣམ་ཐར་ཨ་ནི་དེ་གའི་དེ་ང་ཚོ་ད་སྤྱིར་བཏང་ཚང་མས་དགོངས་དགོངས་རེད། ད་ཡིན་ན་ཡང་གསང་སྔགས་ཀྱི་སྐོར་ནས་ཅིག་ཞུས་པ་ཡིན་ན་ཡང་དམིགས་བསལ་གྱི་ཁྱད་པར་ཅིག་ཡོད་ཀྱི་རེད་དྲན་གྱི་འདུག་ད་རྗེ་བདག་ཉིད་ཆེན་པོ་གིས་ཐོག་མར་ཨ་ནི་ཅིག་ཐུགས་བསྐྱེད་སྨོན་ལམ་འདྲ་བོ་དེ་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་ཡོད་རེད། ག་རེ་ཟེར་ན། སྲས་མཆོག་རྣམ་པ་གཉིས་ཀྱིས་རྗེ་རིན་པོ་ཆེ་གི་མཚན་གྱི་ཆེ་བསྟོད་ཀྱི་ནང་ལ་ག་རེ་གསུང་གི་འདུག་ཟེར་ན། དམ་ཆོས་འཛིན་པའི་སྨོན་ལམ་གྱི་མཐུ་གྲུབ་པ། འོ་དེ་དམིགས་བསལ་གྱི་ད་རྒྱལ་ཚབ་དམ་པ་རིན་ཆེན་དང་མཁས་གྲུབ་ཐམས་ཅད་མཁྱེན་པ་གཉིས་ཀ་གིས་དེ་གསུངས་ཡོད་རེད་དེ། རྗེ་བདག་ཉིད་ཆེན་པོའི་ཁྱད་པར་གྱི་ཆོས་ཐུན་མོང་མ་ཡིན་པ་གྱི་དམ་ཆོས་འཛིན་པའི་སྨོན་ལམ་གྱི་མཐུ་གྲུབ་པ། ད་དམ་ཆོས་འཛིན་པའི་སྨོན་ལམ་གྱི་མཐུ་དེ། དམ་ཆོས་འཛིན་པའི་སྨོན་ལམ་དེ་ག་འདྲ་རེད་ཟེར་ན། སྔོན་ཚེ་དབང་པོ་ཏོག་གི་སྤྱན་སྔ་རུ། དམ་ཆོས་བརྩེ་ན་སྙིང་སྟོབས་ཆེན་པོ་ཞེས་གསུངས་འདུག་ཡ་ད། ཨ་ནི་འོ་ད་དེ་འདྲའི་གི་ཅིག་སྲས་བཅས་རྒྱལ་བ་གྲངས་མེད་པའི་སྤྱན་སྔ་ལ། ཨ་ནི་མ་འོངས་པ་ལ། ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་དང་ཟབ་མོ་དབུ་མའི་ལྟ་བ་གཉིས་ཟུང་དུ་འབྲེལ་བའི་ཨ་ནི་ལམ་བཟང་། ད་གསེར་སྦྱངས་བཙོ་མ་ལྟ་བུ་ད་འདི་འདྲའི་ཅིག་གསར་གཏོད་གནང་ཡ་དང་། དེ་ཡང་པའི་འཕྲིན་ལས་ནམ་མཁའ་གར་ཁྱབ་ཏུ་ཕར་སྤེལ་ཡག་གི་དེ་འདྲའི་གི་དམ་པའི་ཆོས་འཛིན་པའི་སྨོན་ལམ་དེ་དེ་ཡིན་པ་འདྲ། འོ་དེ་འདྲའི་ཅིག་གི་ཐུགས་བསྐྱེད་སྨོན་ལམ་པས་ད་དཔག་ཏུ་མེད་པ་ཅིག་གནང་བཞག་པ་དང་། དེ་ཡི་བདེན་པའི་རྒྱབ་སྐྱོར་ལ། སྲས་བཅས་རྒྱལ་བའི་བསྔགས་བརྗོད་བདེན་པའི་མཐུས་གསུངས་པ་ནང་བཞིན། རྒྱལ་སྲས་སྙིང་སྟོབས་ཆེན་པོ་ཞེས་ནས་ནི་མཚན་གསོལ་བ་དང་། འོ་དེ་འདྲའི་གི་ཅིག་ཐུགས་སྨོན་བདེན་ཚིག་དཔག་ཏུ་མེད་པ་ཅིག་ཡོད་བསྡད་པ་དེ་ཚོ་ད་ཐུགས་བསྐྱེད་དུས་སུ་སྨིན་ནས། ཨ་ནི་རྗེ་བདག་ཉིད་ཆེན་པོ་དེ་འཇིག་རྟེན་གྱི་ཁམས་ད་བོད་གངས་ཅན་གྱི་ལྗོངས་སུ་སྐུ་ཡི་མཚན་དཔེ་བཞེས་པ་དེ་ད་དེ་འདྲ་ཅིག་བྱུང་བསྡད་ཡོད་རེད། ད་མཚན་དཔེ་བཞེས་པའི་དུས་ཚོད་འདྲ་བོ་དེ་ག་འདྲ་ཅིག་འཁེལ་གྱི་ཡོད་རེད་ཟེར་ན། དུས་ཚོད་སྤྱིར་བཏང་བྱས་ན་སྐབས་དེ་ལ་ཡང་དེ་ནས་སྔོན་གྱི་ལོ་པཎ་རྣམས་ཀྱིས་ཨ་ནི་རྒྱ་གར་ནས་ཆོས་མང་པོ་བསྒྱུར་ནས་བཤད་སྒྲུབ་ལས་གསུམ་གྱི་གཏན་ལ་ཕབ་བཞིན་ཕབ་དང་ཕབ་བཞིན་པ། ཨ་ནི་ཉམས་སུ་བཞེས་པའི་གྲུབ་ཆེན་ཟམ་མ་ཆད་པར་བྱོན་བཞིན་པ་རེད། རེད་དེ་ཡིན་ན་ཡང་དེ་གའི་ཐམས་ཅད་ཀྱིས་སྔོན་གྱི་ལམ་བཟང་པོ་དེ་གའི་དེ་རེ་ཞིག་ནས་ཅུང་ཟད་མ་ད་ཅིག་ཉམས་པའི་བཟོ་འདྲ་བོ་ཅིག་འོ་དེ་འདྲ་ཅིག་ཆགས་ནས་དེ་འདྲའི་གནས་སྐབས་ཅིག་ལ་ཕེབས་བསྡད་ཡོད་རེད། དེ་ག་རེ་ཟེར་ན་གུང་ཐང་བསྟན་པའི་སྒྲོན་མེས་བསྟོད་པ་དོན་ལྡན་མའི་ནང་ལ་ག་རེ་གསུངས་འདུག་ཟེར་ན། རྗེ་རིན་པོ་ཆེ་ཕེབས་པའི་དུས་སྐབས་འདྲ་བོ་དེ་ལ་ཨ་ནི་དེ་འདྲ་ཞིག་གསུངས་པ་རེད། གསང་སྔགས་འཇིག་རྟེན་སྤྱོད་པ་དང་། ལྟ་བ་ཡིད་བྱེད་བཀག་ཙམ་དུ། གྱུར་ཚེ་དབང་པོ་ཏོག་གི་དྲུང་། དམ་བཅས་བཞིན་དུ་ཆོས་ཀྱིས་བསུས། དེ་བྱེད་དུས་རྗེ་རིན་པོ་ཆེ་ཕེབས་པའི་སྐབས་དེ་ལ་བོད་ལ་དམིགས་བསལ་གྱི་ཅིག་ག་རེ་ཟེར་ན། གསང་སྔགས་དང་འདུལ་བ་ག་རེ་ཟེར་ན་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་སྟངས་ལ་དཀའ་ངལ་འདྲ་བོ་གཉིས་ཡོད་རེད། ཆེན་པོ་གཉིས། གསང་སྔགས་འཇིག་རྟེན་སྤྱོད་པ་དང་ཟེར་དུས་གང་ལ། ཅིག་གསང་སྔགས་ཟེར་དེ་ད་གིན་རྒན་གྱིས་གསུངས་པ་ནང་བཞིན་སྐུ་དག་པ་སྒྱུ་མའི་སྐུ་དང་ཐུགས་དག་པ་དོན་གྱི་འོད་གསལ་དེ་གའི་དེ་གའི་ཉམས་ལེན་ཟབ་མོ་དེ་གའི་དེ་ཡོད་དེ་ཡོད་རེད། དེ་ཡིན་ན་རྒྱ་ཁྱབ་ལ་ཁོ་རང་གསང་སྔགས་ཟེར་དུས་གང་ལ་ཆགས་སྤྱོད་ཀྱི་རྣམ་པ་ཟེར་ན་མི་འདུག་ཁོ་ཆགས་པ་དང་དུ་བླངས་ནས་ད་ཅིག་རིག་མ་དང་ཨ་ནེ་པའི་སྙོམས་པར་ཞུགས་པ་དང་། ཨ་ནེ་དེ་ག་རང་གི་ཤ་ཆང་གི་ཚོགས་ཀྱི་འཁོར་ལོ། ཨོ་དེ་འདྲའི་ཅིག་འཇིག་རྟེན་གྱི་ལོངས་སྤྱོད་ཀྱི་ངོ་བོ་འདྲ་བོ་ཅིག་དེ་འདྲའི་ཅིག་ལ་ངོས་འཛིན་བྱས་བསྡད་ཡག་གི་སྐབས་དེ་ཆགས་བསྡད་པ་རེད། གསང་སྔགས་འཇིག་རྟེན་སྤྱོད་པ་དང་། ལྟ་བ་དེ་ཡང་ག་འདྲ་ཆགས་བསྡད་པ་རེད་ཟེར་ན། ལྟ་བ་ཡིད་བྱེད་བཀག་ཙམ་དུ་གྱུར་ཚེ་གསུངས་དུས་གང་ལ། ད་མེད་སྔོན་གྱི་སྐྱེས་བུ་དེ་ཚོ་དངོས་གནས་དྲང་གནས་ལྟ་བའི་གནད་མཁྱེན་པ་དང་། ལྟ་བ་ཇི་མ་ཇི་བཞིན་ཐུགས་ལ་འཁྲུངས་པའི་སྐྱེས་མཆོག་བསམ་གྱིས་མི་ཁྱབ་པ་མང་པོ་བྱུང་ཡོད་རེད། ཡོད་རེད། དེ་ཡིན་ན་ཡང་དེ་ནས་མ་གཅིག་ཡང་མང་པོ་ཅིག་གིས་ག་རེ་ཟེར་ན། ལྟ་བ་ཡིད་བྱེད་བཀག་པ་ཙམ་གྱིས། སྣང་བ་བསྡུས་པ་ཙམ་དང་། ཡིད་ལ་མི་བྱེད་པ། ཨ་ནི་བློས་རབ་ལ་སྒོམ་ལ་རབ་ཟེར་འོ་ད་ཐུགས་གསུངས་དེ་ཡང་འདྲ་བོ་ཅིག་གིས་སྒོམ་ཉམས་ལེན་གྱི་ཁ་ཕྱོགས་དེ་བ་དེ་དེ་འདྲས་ཀྱི་ཆགས་བསྡད་པའི་གནས་སྐབས་དེ་རེད་དོ། འོ་དེ་ཡིན་ཙང་གྱུར་ཚེ། ད་དབང་པོ་སྟོབས་ཀྱིས་དྲངས། དམ་ཅན་བཞིན་དུ་ཁྱོད་ཀྱིས་ཟོས་གསུངས་དུས་བྱས་ཙང་གི་ད་དེ་ལ་ཨ་ནི་དམིགས་བསལ་གྱི་ཡ་ད་ཅིག་དེ་འདྲས་ཀྱི་འོ་ལགས་སོ་ད་ཅིག་དཀའ་ངལ་འདྲ་མ་སོང་ད་ཅིག་ཆོ་ངེས་འདྲ་ཟེར་དགོས་རེད་བ། དེ་འདྲ་གཉིས་ཡོད་བསྡད་པ་དེ་ད་རྗེ་བདག་ཉིད་ཆེན་པོས་ལེགས་བཤད་དྲི་མ་མེད་པ་གསུང་པོ་ཏི་18་འོ་ལྗགས་རྩོམ་གནང་ནས་མདོ་སྔགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ད་འདི་འདྲ་ཅིག་འོ་སྲོལ་གཏོད་དགོས་ཡ་དེ་ད་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཕྱིར་དེ་ལ་བརྟེན་ནས་དེ་ཡིན་དུས་ད་གསང་སྔགས་ཀྱི་ཁ་ཐུག་ལ་ད་རྒན་ད་གིན་གསུངས་པ་ནང་བཞིན་རེད། གཙོ་བོ་ར་སྤྲོད་གནང་ཡ་དེ་ཨ་ནི་ཅིག་ཆགས་པ་དང་དུ་བླང་བ་ཙམ་མ་ཡིན་པ། ཨ་ནི་སྐུ་གསུམ་ལ་སྨོན་འཇུག་བྱེད་པའི་ཨ་ནི་བའི་སྐུ་གསུམ་ལམ་བྱེད་ཀྱི་ཟབ་གནད། ཨ་ནི་བདེ་སྟོང་ཟུང་འཇུག་དང་བདེན་གཉིས་ཟུང་འཇུག་གི་ཟབ་གནད་ད་འདི་འདྲ་ཅིག་ཡོད་པ་དེ་ཨ་ད་ལེགས་བཤད་རྗེ་བདག་ཉིད་ཆེན་པོའི་ངག་ཆོས་ཀྱི་ལེགས་བཤད་ནང་ལ་ད་གསལ་དཔྱིས་ཕྱིན་པ་ཨོ་གཏན་ལ་ཕབ་བསྡད་ཡ་དེ་ད་དེ་འདྲ་ཅིག་བྱུང་བསྡད་པ་རེད། དེ་ལྟར་ད་ལྟ་བ་དེ་ཡང་དངོས་གནས་དྲང་གནས་ཀྱི་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་རིགས་ཚོགས་དང་། དེ་ག་ནང་བཞིན་ཡུམ་རྒྱས་འབྲིང་བསྡུས་གསུམ་ནས་བསྟན་བཞིན་པའི་ལྟ་བ་དེ་ད་སྔགས་ཀྱི་བདེ་སྟོང་སྦྱོར་འཇུག་གི་ད་ལྟ་བ་མཐར་ཐུག་དེ་ད་གཏན་ལ་ཕབ་བྱ་བ་དེ་དེ་གསལ་སྟོན་གནང་བྱས་ནས་དེ་ལ་མ་རྟོགས་པ་དང་ལོག་པར་རྟོག་པའི་ཐེ་ཚོམ་གྱི་དྲི་མ་མཐའ་དག་ཕར་བསལ་ནས་འོ་ད་འདུག་སེ་བྱས་ནས་གསུངས་བཞག་པ་འོ་ད་དེ་འདྲས་ཅིག་ཡིན་དུས་ག་ལ་ཨ་ནི་དམ་ཅན་བཞིན་དུ་ཁྱོད་ཀྱིས་ཟོས་གསུང་དགོས་ཡ་དེ་ད་དེ་འདྲས་ཅིག་ཆགས་འདུག་བ། ད་ལྟ་བའི་སྐོར་ལ། སྤྱིར་བཏང་བྱས་ན་ཅིག་ད་ལྟ་བ་དེ་ཡང་ཁ་སང་སྐྱབས་མགོན་ཐམས་ཅད་མཁྱེན་པས་འདིར་བཀའ་གནང་བ་རེད། ཨ་ནི་དངོས་གནས་ཅིག་སྤྲོས་བྲལ་དུ་མིང་དུ་བཏགས་པ་གང་ཞིག་ལ། ཨ་ནི་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད། འོ་ལགས་སོ། དེ་ནི་ག་རེ་ཟེར་ན་ཨ་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པས་ཁེགས་པ་རེད་གསུངས་དེ་ཡ། འོ་དེ་འདྲའི་གི་ཨ་ནི་དགག་བྱ་ཁྱབ་ཆེ་བ་གི་དེ་འདྲའི་ཅིག་གི་ལྟ་བ་ཡང་ཡོད་བསྡད་ཀྱི་ཡོད་རེད་བ། བྱས་ཙང་ནི་ཁྱབ་ཆུང་བ་ཅིག་ཡང་ཡོང་བསྡད་པ་རང་བཞིན་བྱེད་པ་གསུམ་ལྡན་མ་གཏོགས་གཞན་བཀག་ཡོད་མ་རེད་གསུངས་ནས། བྱས་ཙང་ད་དེ་གཉིས་ཀྱི་མཐའ་གཉིས་སུ་མ་ལྷུང་བ་ཨ་ནི་ཅིག་དགག་བྱ་བཀག་ཚུལ་རན་པ་ཅིག་བཀག་གནང་ཡ་ཅིག་དང་དེ་ཡང་ཅིག་བཀག་པ་དེ་ཨ་ནི་ཅིག་མེད་རྐྱང་གི་དོན་ངོ་བོ་ལ་མ་སོང་བ། སྟོང་པ་དེ་ཉིད་རྟེན་འབྱུང་གི་དོན་དུ་ཨ་ནི་བཀྲལ་འོང་ཡ་དེ་ད། དངོས་གནས་དྲང་གནས་ཀྱི་དཔེ་ཡ་མཚན་པའི་ལེགས་བཤད་རེད་ཟེར་ཁ་སང་བཀའ་གནང་བ་ནང་བཞིན་ད་དེ་ཐུན་མོང་མ་ཡིན་པ་ཅིག་སྟོང་པ་རྟེན་འབྱུང་གི་དོན་དུ་རྟེན་འབྱུང་སྟོང་པའི་དོན་དུ་གསུངས་པ་དེ་ད་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱིས་འོ་ད་གཏན་ལ་ཕབ་བཞག་གི་ད་བསྟན་པའི་སྙིང་པོ་དེ་ཡིན་པ་འདྲ། ད་དེ་ཡིན་ཙང་དེ་ལ་ནི་དབུ་མའི་རྣམ་བཤད་ཆེན་པོ་འོ་ལྟ་བའི་ལེགས་བཤད་ཆེན་པོ་ལྔ་ལ་སོགས་པ་མཛད་ནས། འོ་ད་འདུག་སེ་བྱས་ནས་ནི་ཅིག་འོ་ད་ཅིག་བསྟན་པའི་སྙིང་པོ་གསལ་བར་མཛད་པ་དེ་འདྲ་ཅིག་རེད་ཤག་ཇི་ལྟ་བ་ད་དེ་དེ་འདྲ་ཡིན་དུས་ག་ལ་ཨ་ནི་གསང་སྔགས་ལ་ཡང་གཅིག་པ་གཅིག་རྐྱང་རེད། ད་ག་རེ་ཟེར་ན། ད་དེ་ནས་དེ་གསུངས་འདུག་བ། ད་བསྟོད་པ་དོན་ལྡན་མའི་ནང་ལ་དེ་ནས། གསང་སྔགས་རྒྱུད་སྡེ་རབ་འབྱམས་ཀྱི་ཟེར། དབང་དང་དམ་ཚིག་ལམ་དང་འབྲེལ་ཟེར། ཀུན་ལ་འཁོར་བའི་མཐའ་བཀག་ནས། གསང་བའི་གནད་ཀུན་རྫོགས་པར་བཀྲལ། ད་དེ་ག་རེ་ཟེར་ན། སྔགས་རིམ་ཆེན་མོ་ལྟ་བུའི་ཆ་བཞག་པ་ན་གསང་སྔགས་རྒྱུད་སྡེ་རབ་འབྱམས་ཀྱི་ཨ་ནི་བའི་ཟབ་གནད་མཐའ་དག་ཨ་ནི་དཔྱིས་ཕྱིན་པ་བསྡུས་བཞག་པ་ཅིག་ཆགས་བསྡད་ཡོད་རེད་བ། གསང་སྔགས་རྒྱུད་སྡེ་རབ་འབྱམས། ད་དེ་ལ་ག་རེ་རེད་ཟེར་ན། གཙོ་བོ་ཤེས་བྱ་ཁྱད་པར་དུ་འཕགས་པ་དེ་ག་འདྲ་བྱུང་བ་རེད་ཟེར་ན། དབང་དང་ཟེར་དབང་གི་སྒོ་ནས་ཁྱད་པར་དུ་འཕགས་པ། བསྲུང་བྱ་དམ་ཚིག་གི་སྒོ་ནས་ཁྱད་པར་དུ་འཕགས་པ། ལམ་བསྐྱེད་རྫོགས་ཀྱི་སྒོ་ནས་ཁྱད་པར་དུ་འཕགས་པ། འབྲས་བུ་མངོན་དུ་བྱེད་ཚུལ་གྱི་སྒོ་ནས་ཁྱད་པར་དུ་འཕགས་པ། ཁྱད་པར་དུ་འཕགས་ཆོས་མང་པོ་ཅིག་ཆགས་ཡོང་གི་རེད། དབང་དང་དམ་ཚིག་ལམ་དང་འབྲེལ། ཀུན་ལ་གོ་བའི་མཐའ་བཀག་ནས་ཟེར་ཡོང་དུས་གང་ལ། དབང་ལ་ཡང་གོ་བའི་མཐའ་གཉིས་ཡོད་རེད་ལ། ལམ་ལ་གོ་བའི་མཐའ་གཉིས་ཡོད་རེད། དམ་ཚིག་ལ་གོ་བའི་མཐའ་གཉིས་ཡོད་རེད། འབྲས་བུ་ལ་གོ་བའི་མཐའ་གཉིས་ཡོད་རེད། དེ་གའི་དེ་ལ་མཐའ་དེ་ཚོ་ལ་ཡང་ཨ་ནི་ལོག་རྟོག་གི་རིམ་པ་མང་པོ་ཡོད་རེད། ལོག་རྟོག་གི་རིམ་པ་མང་པོ། བྱས་ད་ལྟ་དེ་གའི་མཐའ་ཆ་ཚང་སེལ་བའི་སྒོ་ནས་རེད་བ། དངོས་གནས་དྲང་གནས་དེ་ཡི་གཅིག་དབང་དང་དམ་ཚིག་ལམ་གྱི་དབང་དུ་བྱས་པའི་དབུས་དེ་གའི་དེ་བས་ད་གཅིག་དངོས་གནས་ས་སྟོན་འདྲ་བོ་གནང་ནས་ད་ཟ་ཆོག་འཐུང་ཆོག་པའི་སྒྲུབ་པ་པོ་གཅིག་ཚེ་གཅིག་ལ་ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་འདོད་པ་ཡིན་ན་ད་དེ་འདྲའི་གཅིག་གི་ཉམས་སུ་ལེན་ཐུབ་ཡ་གཅིག་ལ་བླངས་ན་ནི་དགོས་འདོད་ཐམས་ཅད་འབྱུང་བསྡད་ཡ་བ་ད་དེ་འདྲའི་གཅིག་གི་ལམ་བཟང་པོ་ཅིག་བཀྲལ་ཡོད་རེད། དེ་ཡིན་དུས་ད་ཐོག་མ་དེ་ལ་ག་རེ་ཟེར་ན་ད་དབང་དེ་རེད་འདུག་བ། དབང་དང་དམ་ཚིག་ལམ་དང་འབྲེལ་ཟེར་དུས་དབང་དེ། ད་བུམ་དབང་དང་ཨ་ནི་གསང་དབང་ད་དེ་ཚོ་སྐོར་ནས་ཨ་ནི་ཁྱད་པར་དང་བར་དུ་མང་པོ་ཡོད་རེད་དེ། ད་དེ་ཚོ་ཞུས་ན་ངས་དུས་ཚོད་འགོར་འགྲོ་ཟེར་བ། ད་གཙོ་བོ་དེ་ག་རེ་ཟེར་ན་དབང་གསུམ་པ་དང་ཨ་ནི་བཞི་པ་གཉིས་ཀྱི་ཁྱད་པར་དེ་ཆགས་བསྡད་ཡོད་རེད། དེ་ག་རེ་ཟེར་ན་དབང་གསུམ་པ་དེ་ལ་ཨ་ནི་གཙོ་བོ་དེ་ར་སྤྲོད་ཡ་དེ་ཨ་ནི་བདེ་སྟོང་ཟུང་འཇུག་དེ་ཆགས་བསྡད་ཡོད་རེད། རྗེ་བདག་ཉིད་ཆེན་པོའི་ཕྱག་སྲོལ་ལ་དབང་བཞི་པ་དེ་ཁྱད་པར་དུ་འཕགས་པ་བདེན་གཉིས་ཟུང་འཇུག་ལ་ཨ་ནི་ངོ་སྤྲད་དགོས་ཀྱི་ཡོད་རེད། ཅེས་བྱེད་དུས་སྒང་ལ་ཨ་ནི་བོད་ཀྱི་ཨ་ནི་མཁས་པ་སྔ་མ་མང་པོས་ག་རེ་གསུང་གི་ཡོད་རེད་ཟེར་ན། དབང་བཞི་པ་ལ་ངོ་སྤྲོད་ཡག་གི་དབང་བཞི་པའི་ཡེ་ཤེས་དེ་ཨ་ནི་རྣམ་རྟོག་རགས་པ་བཀག་ཙམ་གྱིས་ད་རྩོམ་འཇོག་གི་སྐབས་ལ་ཨ་ནི་ཅིག་འོ་ལགས་སོ། ད་དེ་འདྲའི་གི་ཅིག་རྣམ་རྟོག་རགས་པ་བཀག་པའི་བཀག་ཆ་འོ་དེ་འདྲའི་གི་ཡིད་ངོ་ལ་འཆར་བསྡད་པ་གི་འོ་དེ་འདྲའི་གི་སྟོང་སང་འོ་དེ་འདྲའི་ཅིག་ལ་ཨ་ནི་ར་སྤྲོད་བསྡད་ཡ་དེ་འདྲའི་ཡོང་བསྡད་ཤག་རེད། ཡང་ཁ་ཤས་ལ་དེ་ལ་ཨ་ནི་ཁམས་ཞི་བའི་བདེ་བས་བརྒྱན་པ་ཅིག་ཨ་ནི་དབང་བཞི་པའི་ཡེ་ཤེས་ལ་ར་སྤྲད་པ་ཅིག་ཡོང་གི་རེད། ཡོང་གི་ཡོད་རེད་དེ་རྗེ་བདག་ཉིད་ཆེན་པོས་ག་རེ་གསུང་གི་རེད་ཟེར་ན། ད་དེ་བཤད་པ་ཕྱི་མ་དེ། ཨ་ནི། ཅིག་བདེ་བ་དང་སྟོང་པ་ཉིད་ཟུང་དུ་འཇུག་པ་དེ་ཙམ་གྱིས་ར་སྤྲད་པ་དེ་དབང་བཞི་པའི་ངོ་སྤྲོད་མ་རེད། དེ་དབང་གསུམ་པའི་ངོ་སྤྲོད་རེད། དབང་གསུམ་པའི་སྐབས་སུ་ཨ་ནི་བླ་མའི་འོ་ལགས་སོ་ལས་ཀྱི་ཕྱག་རྒྱ་གནང་ནས་དེ་སློབ་མ་དེ་ལ་སྙོམས་པར་ཞུགས་པ་ལས་ཨ་ནི་བདེ་བ་འདྲེན། བདེ་བ་དེ་སྟོང་པ་ངེས་པའི་བདེ་སྟོང་ཟུང་འཇུག་དེ་དབང་གསུམ་པའི་ལམ་ཆགས་ཀྱི་ཡོད་རེད། དེ་དབང་གསུམ་པའི་ལམ་རེད་མ་གཏོགས། ཨ་ནི་དེ་ལས་གཞན་པའི་ཁྱད་པར་དང་འཕགས་ཆོས་གཞན་དབང་བཞི་པ་ལ་མེད་ན་ཨ་ནི་དབང་བཞི་པ་ལ་རིན་པོ་ཆེ་ཟེར་ནས་ནི་འོ་ལགས་སོ་སྒྲ་རྒྱག་དགོས་དགོས་པ་ཡོད་མ་རེད་གསུངས་པ་རེད་པ། ཇི་ལྟར་ད་དེ་ཡིན་དུས་ཨ་ནི་དབང་བཞི་པའི་སྐབས་སུ་ད་ག་རེ་དགོས་ཀྱི་རེད་ཟེར་ན། ཨ་ནི་ཟུང་འཇུག་སློབ་པའི་ཟུང་འཇུག་སྨིན་བྱེད་ཡིན་ཙང་ནི་ཨ་ནི་སྐུ་ཐུགས་ཟུང་འཇུག་སྐུ་དམ་པ་སྒྱུ་མའི་སྐུ་དང་ཐུགས་དམ་པ་དོན་གྱི་འོད་གསལ་འོ་ད་དེ་ར་འཕྲོད་ངེས་ཤེས་པ་ཅིག་དགོས་ཀྱི་ཡོད་རེད། དེ་ར་འཕྲོད་ངེས་ཤེས་པ་ཅིག་བྱེད་པ་ལ་དཔལ་ལྡན་ད་གིན་རྒན་གསུངས་པ་ནང་བཞིན་དཔལ་ལྡན་གསང་བ་འདུས་པའི་ཨ་ནི་བས་འོ་རྩ་ཤེས་ཀྱི་རྒྱུད་ནས་གསུངས་པའི་ད་སྐུ་དམ་པ་སྒྱུ་མའི་སྐུ་འོ་ད་དེ། ཐུགས་དམ་པ་དོན་གྱི་འོད་གསལ་དེ་ཉིད་དེ་འོ་རྩ་ཤེས་ཀྱི་རྒྱུད་ནས་ཚུར་བཏོན་བྱས་ནས་དེ་ར་སྤྲད་དགོས་ཀྱི་རེད། དེ་ལམ་སློབ་མ་ལ་ཨ་ནི་ཚིག་གི་སྒོ་ནས་ར་སྤྲོད་དགོས། འོ་ད་དེ་འདྲ་ཅིག་ཡིན་དུས་ག་ལ་ཨ་ནི་དབང་བཞི་པ་དེ་གསུམ་པ་ལས་ཁྱད་པར་དུ་འཕགས་སྟངས་དེ་དེ་འདྲ་ཅིག་རེད་དེ། དེ་ལས་གཞན་པའི་ད་དབང་གི་ཕྱག་ལེན་ད་དངོས་གནས་ས་ཆོག་དང་བུམ་པ་སྒྲུབ་པ་ནས་བཟུང་སྟེ་སློབ་མ་སྟ་གོན་ནས་བཟུང་སྟེ་ད་ད་ལྟ་དེ་ཨ་ནི་དཀྱིལ་འཁོར་གྱི་ལས་ཀྱི་རིམ་པ་རྗེས་གནང་གི་བར་དུ་ལ་ཨ་ནི་ཅིག་ཕྱག་ལེན་མི་འདྲ་བ་རྒྱུད་རྒྱ་གཞུང་གི་ཁུངས་ད་མང་པོ་ཞེ་པོ་ཅིག་སྔགས་རིམ་ཆེན་མོ་ནང་ལ་གསུངས་བཞག་པ་ད་དེ་ཚོ་ད་ལྟ་ངས་ཞིབ་ཞིབ་མ་རེད་བ། ད་དེ་འདྲ་ཅིག་རེད་དེ་བ་རེད་དབང་། ད་དམ་ཚིག་གི་ཆ་ནས་བཤད་པ་ཡིན་ན་ཡང་། རྩ་ལྟུང་གི་རྣམ་བཤད་དང་བླ་མ་50་པའི་རྣམ་བཤད་འོ་དེ་ཚོ་ནང་གསུངས་བསྡད་པ་ནང་བཞིན། ཡང་ག་འདྲ་ཅིག་ཡོང་གི་རེད་ཟེར་ན་སྡོམ་པ་ཨ་ནི་གནས་འགྱུར་བ་དང་གནས་མ་འགྱུར་བ་འདོད་པ་དེ་འདྲ་ཅིག་མང་པོ་གསུང་གི་རེད། ད་སྡོམ་པ་གནས་འགྱུར་འདོད་པ་དེ་ལ་ཡང་འདོད་སྟངས་མི་འདྲ་བ་ཡོད་རེད་དེ། ཡིན་ན་ཡང་ཁ་ཅིག་གིས་ག་རེ་གསུངས་བསྡད་ཀྱི་རེད་ཟེར་ན། ཨ་ནི་ཉན་ཐོས་ཀྱི་ཆོས་ཉམས་སུ་ལེན་པའི་སྐབས་སུ་ཉན་ཐོས་ཀྱི་སྡོམ་པ་གཙོ་བོ་རེད་དེ། དེ་ག་གསུངས་ན་འགྲིག་གི་རེད། དེ་ལས་བྱང་ཆུབ་སེམས་དཔའི་ཨ་ནི་ས་དང་ཕ་རོལ་ཏུ་ཕྱིན་པའི་རྒྱལ་སྲས་ཀྱི་སྤྱོད་པ་ཉམས་ལེན་བྱེད་དུས་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཨ་ནི་གཙོ་བོ་རེད། དེ་འོག་མ་དེ་ཚོ་གནང་བ་ཡོད་རེད། གསང་སྔགས་ཀྱི་སྐབས་སུ་ཡིན་ན། ཨ་ནི་གསང་སྔགས་ཀྱི་ཉམས་ལེན་སྐབས་སུ་གསང་སྔགས་རྡོ་རྗེ་ཐེག་པའི་ཨ་ནི་རྩ་ལྟུང་14་དང་སྦོམ་པོ་8་ལ་སོགས་པ་བཟའ་བ་དང་བསྲུང་བའི་དམ་ཚིག་དེ་ཚོ་གཙོ་བོ་རེད། ཨ་ནི་འོག་མ་དེ་ཚོ་ལ་རྦད་དེ་གནང་བ་ཡོད་རེད། འོ་དེ་ཡིན་ཙང་ནི་སྡོམ་པ་དམན་པ་རེད་ཟེར་ནས་འོ་ད་འདུག་སེ་བྱས་ནས་གསུངས་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་རེད། རྗེ་བདག་ཉིད་ཆེན་པོས་ཨ་ནི་སྡོམ་པ་གསུམ་ཀ་འོ་ལགས་སོ་ངོ་བོ་ཐ་དད་བྱས་ནས། འོ་དེ་ནས་དེ་ཐམས་ཅད་ཀྱི་ཨ་ནི་བསྲུང་བྱའི་དམ་ཚིག་དེ་ཚོ་ཡང་ཁོ་ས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 ོ་ནས་བསྲུང་བ་ནང་བཞིན་ཅིག་གིས་ཨ་ནི་བསྲུང་བྱའི་དམ་ཚིག་གང་ཡིན་པ་དེ་འོ་ལགས་སོ་ཡར་ལྡན་གྱི་ཚུལ་དུ་བསྲུང་དགོས་པ་དང་། ཕྱིར་བཅོས་བྱེད་དུས་ཡང་སོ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 ་ནས་འོ་ལགས་སོ་ཅིག་ཕྱིར་བཅོས་ཐབས་ཉམས་ན་ཕྱིར་བཅོས་ཐབས་ག་འདྲས་བསྲུང་བ་ན་འོ་དེ་ནང་བཞིན་ཅིག་འོ་སོ་ཐར་གྱི་སྐབས་སུ་ཡིན་ན་སོ་ཐར་གྱི་མདོ་འདོན་ནས་འོ་དེ་ནས་ཕྱིར་བཅོས་བྱེད་དགོས། བྱང་ཆུབ་སེམས་དཔའ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ཕྱིར་བཅོས་བྱེད་ཡ་དང་ཨ་ནི་ལྟུང་བ་མེད་རིགས་བརྗོད་པའི་སྒོ་ནས་བཤགས་པ་བྱེད་དགོས་ཡ། སྔགས་ལ་ཡིན་ན་ཨ་ནི་བས་འོ་དབང་དང་ཨ་ནི་བདག་འཇུག་བླངས་ནས་རྩ་ལྟུང་ཉམས་ཆག་གསོ་དགོས་པ་འདུག་སེ་བྱས་ནས་ཁོ་ལམ་སོ་སོ་ནས་ཕྱེ་ནས་དཔེ་སྟབས་བདེ་བོ། རྒྱུད་དང་རྒྱ་གཞུང་གི་ད་དགོངས་པ་དྲི་མ་མེད་པ་ད་དེ་འདྲས་ཅིག་ཡོད་བསྡད་པ་དེ་འོ་དེ་འདྲས་ཅིག་གསལ་སྟོན་གནང་ཡོད་རེད། ད་དམ་ཚིག་གི་སྐོར་ལ། ད་བསྐྱེད་རྫོགས་ལམ་ལ་ཡིན་ན་ཡང་ད་བསྐྱེད་རིམ་གྱི་སྐབས་སུ་ཡིན་ན་དེ་ག་རེད། ད་བསྐྱེད་རྫོགས་གཉིས་དེ་ལ་ཨ་ནི་རྒྱ་གར་ཁོ་རང་ལ་ཡང་སློབ་དཔོན་འཇམ་དཔལ་གྲགས་པ་གིས་སྙིང་པོ་རྒྱན་ནང་ལ་བཀོད་བཞག་པ་ད་ལྟ་སྔགས་རིམ་ཆེན་མོ་ནང་ལ་གསུངས་རེད་བ། བསྐྱེད་རིམ་ཁོ་ན་བསྒོམས་ན་སངས་རྒྱས་འགྲོ་རེད་ཟེར་མཁན་གཅིག་རྫོགས་རིམ་ཁོ་ནས་སངས་རྒྱས་རེད་ཟེར་མཁན་གཅིག་འོ་ད་དེ་འདྲ་ཅིག་གི་ཕྱོགས་སྔ་གཉིས་ཡོང་བསྡད་ཀྱི་རེད། དེ་ག་རེ་རེད་ཟེར་ན། རྫོགས་རིམ་ཁོ་ནས་སངས་རྒྱས་འགྲོ་རེད་ཟེར་མཁན་དེ་གི་གཙོ་བོ་ད་མེད། ཟབ་མོ་སྟོང་པ་ཉིད་དེ་ཨ་ནི་འཁོར་བ་ལས་གྲོལ་བྱེད་ཀྱི་ཐབས་གཙོ་བོ་དེ་ཡིན་ཙང་དེ་ལ་བསམ་བློ་གཏོང་བསྡད་ཀྱི་རེད། བསྐྱེད་རིམ་ཁོ་ནས་སངས་རྒྱས་འགྲོ་རེད་ཟེར་གི་དེ་གི་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། སྔགས་ཀྱི་ཐུན་མོང་མ་ཡིན་པ་ད་གཟུགས་སྐུ་སྒྲུབ་བྱེད་ཀྱི་ལྷ་ཡི་རྣལ་འབྱོར་འདི་ཡིན་ཟེར་ནས་སྔགས་ཀྱི་ཟབ་དོན་འདི་རེད་འདི་རེད་བཞག་ད་མདོ་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་སྣོན་པ་རྒྱག་ཡ་འདི་ཡིན་ཟེར་ནས་ད་འདིའི་སྒོ་ནས་སངས་རྒྱས་ཀྱི་རེད་གསུངས་ནས་འོ་ཐུགས་སུ་གསུངས་བསྡད་ཡ་ཡོད་རེད། དེ་འདྲའི་གཅིག་གི་ཡང་གཅིག་གོ་ས་དེ་འདྲའི་གཅིག་འདུག་བ། ད་དེ་ག་ནང་བཞིན་ཨ་ནི་བསྐྱེད་རྫོགས་གཉིས་ཡང་གོ་རིམ་ངེས་ཀྱི་མ་རེད། ག་རེ་ཟེར་ན་ཅིག་ཅར་བ་དེ་གི་དང་པོ་ཁོ་རང་ནས་ཨ་ནི་རྫོགས་རིམ་སྒོམ་ནས་འགྲོ་ཆོག་ཡ་གཅིག་དང་། ཨ་ནི་ལམ་རིམ་གྱིས་པ་ཡིན་ན་རིམ་པ་གཉིས་རིམ་པ་བཞིན་དུ་སྒོམ་དགོས་ཡ། འོ་དེ་འདྲའི་གསུངས་བསྡད་པ་དང་། ཡང་རིགས་གཅིག་གིས་ག་རེ་ཡོང་ཟེར་ན་བསྐྱེད་རིམ་དེ་ནི་མི་ཟད་པའི་རྫོགས་ག་རེ་ཟེར་ན་ཉམས་ལེན་རེད། བསྐྱེད་རིམ་དང་ཨ་ནི་དེ་ལས་རྩ་རླུང་ཐིག་ལེ་གི་རྣལ་འབྱོར་འགའ་ཞིག་དེ་ཨ་ནི་མི་ཟད་པའི་ལམ་རེད། དེ་ལས་ཀྱང་ཨ་ནི་སེམས་ངོ་སྐྱོང་བ་དེ་ཨ་ནི་ཟབ་པའི་ལམ་རེད། དེ་ཡིན་ཙང་གཙོ་བོ་ད་རྫོགས་རིམ་ལ་ཡང་ཨ་ནི་ཟབ་པའི་རྫོགས་རིམ་དང་མི་ཟབ་པའི་རྫོགས་རིམ་གཉིས་སུ་བྱས་ནས་ཨ་ནི་མི་ཟབ་པའི་རྫོགས་རིམ་དེ་ད་ལས་དང་པོ་བ་རྗེས་སུ་བཟུང་བའི་ཆེད་དུ་གསུངས་བཞག་པ་ཙམ་མ་གཏོགས་ཨ་ནི་འོ་ལགས་སོ་གདུལ་བྱ་ལམ་ངོ་མ་ཉམས་ལེན་བྱེད་མཁན་ཡིན་ན་ཟབ་པའི་རྫོགས་རིམ་འོ་ལགས་སོ་ད་དེ་འདྲ་གི་ཅིག་བདེ་སྟོང་གི་ལྟ་བ་ཁ་ཐུག་ལ་ངོ་སྐྱོང་ཡ་དེ་ཨ་ནི་རེད་དེ་ཡོད་རེད་ཟེར་བ་ད་དེ་འདྲའི་གསུངས་བཞག་པ་དེ་འདྲའི་མང་པོ་ཡོང་གི་རེད། ད་དེ་གས་དེ། གོ་ས་དེ་གས་དེ་དཔྱིས་ཕྱིན་པ་རྗེ་རིན་པོ་ཆེ་གིས་ཨ་ནི་དོགས་གཅོད་འདྲ་མ་སོང་ཞིབ་པ་བྱས་པ་གསལ་བཤད་གནང་ནས་ད་མགོན་པོ་ཀླུ་སྒྲུབ་ཀྱིས་ཐབས་འདི་རྫོགས་པའི་སངས་རྒྱས་ཀྱི་སྐད་ཀྱི་རིམ་པ་ལྟ་བུས་གསུངས་གསུངས་པ་ནང་བཞིན་གྱི་ཨ་ནི་བསྐྱེད་རྫོགས་གཉིས་དེ་སྟན་ཐོག་གཅིག་ཏུ་ཉམས་སུ་ལེན་པ་ཡོད་བསྡད་པ་ཉམས་སུ་ལེན་དགོས་པ། དེ་ཡང་བསྐྱེད་རིམ་ཟེར་ཡ་དེ་ཅིག་ཞི་སོགས་ཀྱི་བསྐྱེད་རིམ་གྱི་དགོས་པ་ད་སྤྱིར་བཏང་གཙོ་བོ་ཐུན་མོང་གི་དངོས་གྲུབ་སྒྲུབ་ཡ་ཆེད་དུ་རེད། དེ་ཡིན་ན་ཡང་བསྐྱེད་རིམ་ཟེར་ཡ་དེ་ཐུན་མོང་གི་དངོས་གྲུབ་སྒྲུབ་པའི་ཆེད་ཙམ་མ་ཡིན་པ་གཙོ་བོ་བསྐྱེད་རིམ་ཟེར་མཁན་དེ་རྫོགས་རིམ་གྱི་སྐུ་གསུམ་གྱི་ཨ་ནི་རྒྱུད་སྨིན་བྱེད་ཀྱི་ཆེད་དུ་སྒོམ་དགོས་པ་ཡིན་པ། ད་དེ་ར་སྤྲོད་གསལ་པོ་གནང་སྟེ་ད་ཐུན་མོང་མ་ཡིན་པ་སྐུ་གསུམ་ལམ་བྱེད་ཀྱི་རྣམ་གཞག་དེ་ད་བསྐྱེད་རིམ་ལ་དཔྱིས་ཕྱིན་པ་གསུངས་པ་ཡིན་ཏེ་ད་དེ་ཆགས་བསྡད་དགོས་རེད། དེ་ཡིན་དུས་ད་བསྐྱེད་རིམ་དེ་ཨ་ནི་རྫོགས་རིམ་གྱི་ཅིག་རྒྱུད་ལ་སྐྱེ་བའི་གྲ་སྒྲིག་གི་བཟོ་འདྲ་བོ་ཅིག་དེ་འདྲའི་ཆགས་སྦྱོར་བ་འདྲ་བོ་ཅིག་ཆགས་ཀྱི་འདུག་བ། འོ་དེ་ཡིན་དུས་རྒྱུད་སྨིན་བྱེད་ཟེར་དེ་འདྲ་ཡིན་དུས་ཨ་ནི་ཁོ་བསྐྱེད་རྫོགས་གཉིས་དེ་ཡང་སྟན་ཐོག་གཅིག་ཏུ་ཚང་བ་ཉམས་སུ་ལེན། དེ་ཡང་གོ་རིམ་ངེས་པ་ཅན་དུ་ཉམས་སུ་ལེན་དགོས་པ་འོ་ད་ཐུགས་སུ་རེད། ད་རྫོགས་རིམ་གྱི་སྐོར་ནས་ད་ཁྱད་པར་དང་འཕགས་དང་དེ་ད་བདེ་སྟོང་དབྱེར་མེད་ཀྱི་ཨ་ནི་འོ་ལགས་སོ་ད་དབྱེ་བའམ་ད་བདེན་གཉིས་དབྱེར་མེད་ཀྱི་དབྱེ་བའམ་གཉིས། ད་དེ་ནང་ནས་ཀྱང་ད་བདེ་སྟོང་དབྱེར་མེད་ཀྱི་དབྱེ་བའམ་དེ་ལ་ཡང་ཨ་ནི་བདེ་སྟོང་བརྗོད་རྒྱུའི་སྟོང་པ་དེ་ལ་ཡང་ད་ད་གིན་རྒན་རྣམ་པ་མང་པོ་གིས་གསུངས་སོང་། སྟོང་པ་དེ་ལ་ཡང་རིགས་མི་འདྲ་བ་མང་པོ་ལོ་ཏོག་མི་འདྲ་བ་མང་པོ་ཡོད་རེད། དེ་ཐམས་ཅད་པ་བསལ་ནས་གཏན་ལ་ཕབ། འོ་དེ་བྱས་ནས་ཐ་མ་དེ་ལ་ད་རིགས་ཚོགས་དང་ཨ་ནི་འཁོར་ལོ་བར་པ་ནས་གསུངས་པའི་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་གསུངས་བཞག་པ་གི་ད་དོན་དག་རང་བཞིན་མེད་པའི་ལྟ་བ་དེ་ད་སྔགས་ཀྱི་བདེ་སྟོང་བརྗོད་རྒྱུ་གི་ལྟ་བ་འོ་དེ་འདྲས་ཀྱི་སྒང་ལ་གཏན་ལ་ཕབ་གནང་། ཨ་ནི་བདེ་བ་དེ་ལ་ཡང་ཅིག་ལྟ་བ་དང་དགོད་པ་དང་ལག་བཅངས་ལ་སོགས་པ་མང་པོ་ཅིག་ཡོད་རེད་དེ། དེ་ཐམས་ཅད་འོག་མ་འོག་མ་ནས་གོང་མ་གོང་མ་ལ་ཡར་ཁྲིད་ཀྱི་ཁྲིད་ཀྱི་བྱས་ནས་ཨ་ནི་ཐ་མ་དེ་ལ་ད། རླུང་ཐམས་ཅད་ནི་པའི་འོ་དབུ་མའི་ནང་དུ་ནི་ཞུགས་གནས་ཐིམ་གསུམ་བྱེད་པ་ལས་བྱུང་བའི་ལྷན་སྐྱེས་ཀྱི་བདེ་བ་ཆེན་པོ་འོ་ད་དེ་གཏན་ལ་ཕབ་ནས་ད་དེ་ཉིད་སྦྱོར་སྟངས་དེ་ཡང་གཅིག་གིས་གཅིག་ལ་གཅིག་རྒྱས་བཏབ་པ་ཙམ་མ་ཡིན་པ། ཟུང་དུ་འཇུག་པ་ཙམ་མ་ཡིན་པ། གཅིག་གིས་གཅིག་ཟིན་པ་ཙམ་མ་ཡིན་པ་ཁོ་ག་རེ་རེད་ཟེར་ན། ངོ་བོ་གཅིག་ཏུ་གྱུར་བ། འོ་ད་དེ་འདྲའི་ཅིག་ཡུལ་ཡུལ་ཅན་དུ་གྱུར་བ། ཡང་ན་ཡུལ་ཅན་ཉིད་གྱུར་བ་ཡིན་ན་ངོ་བོ་གཅིག་ཏུ་གྱུར་བ། གྲུབ་བདེ་དབྱེར་མེད་དུ་གྱུར་བ། འོ་ད་དེ་འདྲའི་ཅིག་གཏན་ལ་ཕབ་ན། ད་དགེ་བཤེས་ལགས་ཀྱིས་མཇུག་སྡོམ་སྐྱོན་རོགས་གནང་། ལགས་སོ། འོ་ད་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་ད། ད་བདེན་གཉིས་དབྱེར་མེད་ཀྱི་ནི་རྫོགས་རིམ་ལྟ་བུ་ཆ་བཞག་ན་ད་དངོས་གནས་ཀྱི། སྐུ་དག་པ་སྒྱུ་མའི་སྐུ་དང་ཐུགས་དག་པ་དོན་གྱི་འོད་གསལ། ད་དེའི་ནང་ནས་ཀྱང་ད་སྒྱུ་ལུས་དེ་གང་ལྟར་བྱང་རྩེ་ཆོས་རྗེ་རིན་པོ་ཆེ་གིས་དེ། སྟག་ཚང་ལོ་ཙཱ་བ་གིས་དེ་ནས་གསུངས། འོ་དེ་འདྲའི་ཅིག་དྲངས་གནང་སོང་བ། སྒྱུ་ལུས་ལ་སྔོན་མེད་ལེགས་བཤད་གཏེར་གྱི་ཆོས་ལ་འདུད་གསུངས་པ་ནང་བཞིན། འོ་ད་དེ་འདྲའི་ཅིག་ཨ་ནི་ཅིག་གཟུགས་སྐུ་སྒྲུབ་བྱེད་ཀྱི་ད་རྒྱུ་ཡི་གཙོ་བོ་དེ་སྔགས་བླ་མེད་ཀྱི་ད་ཡོད་ན་མེད་ན་དེ་སྒྱུ་མའི་ལུས་དེ་ཡིན་པ་རེད། འོ་དེ་ཡང་ད་ཅིག་རིག་སྔགས་གསལ་སྒྲོན་རེད། ཐབས་སྦྱོར་མྱུ་གུ་རེད། དེ་ན་རིག་སྔགས་གསལ་སྒྲོན་སྐབས་སུ་ལྷག་པར་དུ་རིམ་པ་གསུམ་པ་དང་ཨ་ནི་དེ་ལས་དོགས་གཅོད་བླ་མ་མང་པོ་ཅིག་ཟུང་འཇུག་གི་སྐབས་སུ་ཨ་ནི་གཏན་ལ་ཕབ་གནང་ནས། འོ་ད་དེ་འདྲའི་ཅིག་གི་སྒོ་ནས་ལམ་ཡང་ཁྱད་པར་དུ་འཕགས་པ། ཨ་ནི་འབྲས་བུ་མངོན་དུ་བྱེད་ཚུལ་ཡང་ཅིག་མདོ་སྔགས་གཉིས་ལ་མཆོག་དམན་གྱི་འབྲས་བུ་ལ་མཆོག་དམན་གྱི་ཁྱད་པར་མེད་བསྡད་པ། ཨ་ནི་ཁོ་བགྲོད་པ་བགྲོད་ས་ཡི་གེ་ཁོ་ཁྲིད་པའི་ལམ་མི་འདྲ་བ་རེད་མ་གཏོགས་ཨ་ནི་བགྲོད་པ་བགྲོད་སའི་ལམ་དེ་ཨ་ནི་གཅིག་པ་ཡིན་བསྡད་པ། འོ་ད་དེ་འདྲའི་ཅིག་གསུངས་པ། འོ་ད་དེ་འདྲའི་ཅིག་སྒོ་ནས་ད་རྗེ་བདག་ཉིད་ཆེན་པོས་ཨ་ནི་ད་ཅིག་གཞི་ལམ་འབྲས་གསུམ་གྱི་ལྟ་བ་མདོ་སྔགས་ཀྱི་ཅིག་ལྟ་སྒོམ་སྤྱོད་གསུམ་ཟེར་ན་མི་འདུག་ཆ་ཚང་ཅིག་འོ་ད་དེ་འདྲའི་ཅིག་གཏན་ལ་ཕབ་བསྡད་པ་རེད། དེ་ནས་ང་ད་ད་ལྟ་འདི་ནས་མཇུག་སྡོམ་གྱི་ཚུལ་དེ་ལ་ཨ་ནི། སེམས་ག་རེ་ཟེར་ན་ད་བསམ་འཆར་ཟེར་ན་མི་འདུག་ཏོག་ཙམ་ཅིག་ཞུ་ཡ་ཡོད། དེ་ཅིག་ཞུ་ཆོག་པ་ཅིག་ག་རེ་ཟེར་ན་ཁ་སང་ང་ཚོ་ དྭགས་པོ་གྲྭ་ཚང་ལ་ཨ་ནི་དེ་རྗེས་དྲན་གྱི་དེ་གཏམ་བཤད་ང་ཚོ་བྱས་པ་རེད་བ། དེ་དུས་སྐབས་ལ་ངས་ཞུས་ཡིན། ད་འདི་ལ་དེ་ག་རང་ཞུ་ཡ་ཡིན། ང་ཚོར་སྣང་དེ་ཡོད། ང་ཚོ་འདི་འདྲའི་གི་རྗེས་དྲན་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བ། རྗེས་དྲན་བྱེད་ཡ་དེ་དངོས་གནས་དྲང་གནས་དཔེ་མི་སྲིད་པ་ད་གོང་དུ་བཀུར་བར་འོས་པ་ཅིག་རེད། རེད། དེ་ཡིན་ན་ད་འདི་དཔེར་ན་ང་རང་ཚོ་ད་ལྟ་རྗེ་བདག་ཉིད་ཆེན་པོ་གིས་ཨ་ནི་འགྲེལ་པ་བཞི་སྦྲགས་ཇོ་བོ་ཤེས་རབ་སེང་གེ་ལ་མར་གནང་ནས་གསང་སྔགས་ཀྱི་བསྟན་པའི་བདག་པོ་མངའ་གསོལ་བ་དེ་གི་རྗེས་དྲན་དེ་བྱེད་ཀྱི་ཡོད་རེད། ང་ཚོ་བྱེད་ཀྱི་ཡོད་རེད། དེ་རྗེས་དྲན་དེ་བསམ་བློ་ཞིབ་ཕྲ་ཅིག་བཏང་པ་ཡིན་ན་འདི་ལྗིད་ཁོག་ཚ་པོ་ཞེ་པོ་ཅིག་མཐོང་གི་ཡོད་ང་གིས། རྗེ་བདག་ཉིད་ཆེན་པོ་གིས་འགྲེལ་པ་བཞི་སྦྲགས་ཇོ་བོ་ཤེས་རབ་སེང་གེ་ལ་གནང་བ་དེ། ངས་ཁ་སང་ཞུས་ཡིན། ཅ་ལག་འདྲ་བོ་ཅིག་སྐུ་གསུང་ཐུགས་རྟེན་འདྲ་བོ་དེ་འདྲས་ཅིག་མར་གནང་ནས་འདི་བདག་པོ་རྒྱག་དགོས་རེད་གསུངས་ན། ལས་སླ་པོ་རེད། ང་ཚོ་ཕྱག་མཛོད་རབ་དང་རིམ་པ་ནས་རྩིས་སྤྲད་བཞིན་ན་དེ་འགྲིག་གི་རེད། དེ་མ་རེད་བ། ད་འགྲེལ་པ་བཞི་སྦྲགས་གནང་འོང་དུས་ག་ལ་འགྲེལ་པ་བཞི་སྦྲགས་གནང་ཡ་དེ་ག་རེ་བྱེད་དགོས་ཀྱི་རེད་ད། ཉན་དགོས་ཀྱི་རེད། བསམ་དགོས་ཀྱི་རེད། སྒོམ་དགོས་ཀྱི་རེད། འཆད་ཉན་བྱེད་དགོས་ཀྱི་ཡོད་རེད། ད་ལྟ་འཆད་ཉན་གྱི་རྒྱུན་མ་ཆད་པ་ན་ཡོད་རེད། དེ་ཡིན་ན་དེ་ཙམ་གྱིས་འགྲིག་གི་ཡོད་མ་རེད། ང་རང་ཚོ་དོན་རྟོགས་དགོས་ཀྱི་རེད་པ། དེ་བདག་པོ་རྒྱག་ཟེར་དེ་ལས་སླ་པོ་ཡོད་མ་རེད། ཇོ་བོ་ཤེས་རབ་སེང་གེ་ཡར་བཞེངས་ནས། ཁ་སང་སྐྱབས་མགོན་ཐམས་ཅད་མཁྱེན་པས་གསུངས་སོང་། སྲས་ཀྱི་ཐུ་བོ་རྒྱལ་ཚབ་དར་མ་རིན་ཆེན། མཁས་གྲུབ་སྨྲ་བའི་ཉི་མ་དེ་ཚོ་གང་ག་ཡོད་རེད། དེ་ཁོང་རྣམ་པ་བཞེངས་ཡོད་མ་རེད། ཇོ་བོ་ཤེས་རབ་སེང་གེ་བཞེངས་ནས་དེ་དམ་བཅའ་དེ་གནང་བ་རེད་པ། ཁོང་གིས་དེ་དུས་དམ་བཅའ་གནང་དུས་སྒང་ལ། འདི་འཆད་ཉན་རྐང་རྒྱུད་གྲྭ་འདི་ཉིད་ཀྱིས་བཙུགས་པ་དང་། བཙུགས། དེ་ག་ནང་བཞིན་གྱི་འཆད་ཉན་ད་བར་དུ་རྒྱུན་མ་ཆད་པ་འདི་འདྲས་ཀྱི་བཙུགས་ཡག་གི་ད་ཅིག་ཐུགས་བསྐྱེད་དམ་བཅའ་དེ་དྲན་བྱས་ནས་ནི་དེ་འདྲས་བྱས་ནས་ཁས་ལེན་དམ་བཅའ་གནང་ཡོད་རྒྱུ་རེད་བ། བྱས་ད་དེ་ནང་བཞིན་ད་ང་ཚོ་གི་དངོས་གནས་དེ་སྔ་ཕན་ཆད་ལ་ད་ཡག་ཐག་ཆོད་དངོས་གནས་དྲང་གནས་དཔེ་མི་སྲིད་རེད། ད་དུང་ཡིན་ན་ཡང་ད་འགྲེལ་པ་བཞི་སྦྲགས་བདག་པོ་རྒྱག་སྟངས་དེ་ད་གང་ཅི་ཉན་བསམ་སྒོམ་པའི་སྒོ་ནས་བདག་པོ་རྒྱག་དགོས་ས་རེད། ངས་དེ་དྲན་གྱི་འདུག་ད་དེ་ཅིག་རྗེས་དྲན་བྱས་ནས་འདི་འདྲ་གྱི་མཛད་སྒོ་ཅིག་ཚོགས་ནས་དེ་ནས་དེ་ཚར་སོང་ན་དེ་ནས་སྟོང་པ་ཉིད་དུ་གྱུར་ཟིན་གྱི་བཟོ་འདྲ་བྱས་ནས་གཡུག་བྱས་ན་དེ་ནས་དེ་རྗེས་དྲན་རེད་གི་མ་རེད་བ། རྗེས་དྲན་ག་རེ་རེད་འདུག་རྗེ་རིན་པོ་ཆེ་གི་བསྟོད་པ་དོན་ལྡན་མའི་ནང་ལ་གུང་ཐང་རིན་པོ་ཆེ་གིས་གསུངས་འདུག་བ། ག་རེ་ཟེར་ན། འཁྲུལ་བྲལ་ཆོས་གསུང་གླེགས་བམ་རྣམས། ཟབ་རྒྱས་ཆོས་ཀྱི་དེ་ཉིད་དོན། ཇི་བཞིན་འདོམས་པ་ཆེས་དཀོན་ཡང་། ད་རྗེ་བདག་ཉིད་ཆེན་པོའི་དགོངས་པ་དེ་གའི་དེ་ཇི་མ་ཇི་བཞིན་དེང་སང་མ་ཤེས་ཡ་དང་། ཨ་ནི་གོ་ཡ་དེ་ཁག་པོ་རེད་ཟེར་ང་ཚོ། ཡིན་ན་ཡང་འཁྲུལ་བྲལ་ཆོས་གསུང་གླེགས་བམ་རྣམས། གདུང་སེལ་དབུགས་དབྱུང་མཆོག་སྦྱིན་བྱེད་ཟེར་ཚིག་བཞི་ཡོད་རེད། ང་རང་ཚོ་གདུང་བ་སེལ་བའི་ཐབས་ཟེར་ན་དེ་རེད། བླ་མའི་སྐུ་ཚབ། རྗེ་བདག་ཉིད་ཆེན་པོའི་གསུང་འབུམ་པོ་ཏི་18་དེ། ང་ཚོ་མ་འོངས་པ་ལ་ཟུང་འཇུག་གི་སྐུ་མངོན་དུ་བྱེད་ཡོད་དུས་དེ་འདྲའི་ཅིག་ལ་ཟུང་འཇུག་སྐུ་མངོན་དུ་བྱེད་ཟེར་ནས་ལུང་བསྟན་འཆི་མེད་གདུང་བའི་ལུང་བསྟན་གནང་ཡ་དེ་ལུང་བསྟན་གནང་དབུགས་དབྱུང་གནང་མཁན་དེ་རེད། ང་ཚོ་ལ་ཅིག་བློ་སྐྱེད་དང་མཆོག་དང་ཐུན་མོང་གི་དངོས་གྲུབ་སྦྱིན་མཁན་ཡང་ཐབས་འདི་རེད། དེ་ཡིན་དུས་སྒང་ལ། དེ་འདྲས་ཀྱི་རྩ་ཆེན་པོ་ཅིག་ཡོད་དུས་སྒང་ལ་རྗེས་དྲན་འདི་ཡི་ཐོག་ནས་བྱེད་དགོས་དུས་སྒང་ལ། ང་ཚོ་ལ་ད་ལྟ་རྗེས་དྲན་གྱི་དགོས་པ་དེ་གའི་དེ་ད་ལྟ་དེ་ཚོ་རེད་བ། དེ་ཡིན་དུས་སྒང་ལ་དེ་གའི་དེ་མ་འོངས་པ་ལ་བསྡད་དགོས་ཀྱི་རེད་བ། རིམ་པ་བཞིན་དུ་ང་ཚོའི་སེམས་ལ་ཉར་དགོས་ཀྱི་རེད། དམིགས་ཡུལ་འདི་བཟུང་དགོས་ཀྱི་རེད་བ། དེ་ཡིན་དུས་སྒང་ལ་དེ་འདྲས་ཅིག་གི་ཐོག་ནས་ཨ་ནི། འདི་ལས་སངས་རྒྱས་རྗེས་དྲན་བྱོས་གསུངས་པ་ནང་བཞིན་རྗེས་དྲན་དེའི་ཐོག་ནས་བྱེད་དགོས་ཀྱི་འདུག་མ་གཏོགས་ཅིག་གིས་ཨ་ནི་ང་རང་ཚོ་ཡང་ཅིག་རྗེས་དྲན་བྱེད་སྟངས་དེ་གའི་དེ་དངོས་གནས་ཅིག་ཚོར་བ་སླེབས་པའི་ཐོག་ནས་དེ་ཅིག་ད་ལྟ་དངོས་གནས་དུས་དྲན་ཡག་པོ་འདི་འདྲས་ཅིག་ཚོགས་དུས་སྒང་ལ་ང་རང་ཚོ་མགོ་མང་གང་ག་གི་དམ་བཅའ་འདྲ་བོ་ཅིག་བཞག་ནས་ད་མ་འོངས་པ་ལ་བསྟན་པ་སྤྱི་དང་བྱེ་བྲག་འདི་གའི་དེ་ཨ་ནི་འཆད་ཉན་གྱི་ཐོག་ན་ཡིན་ན་ཡིན་ག་རེ་ཐོག་ནས་ཡིན་ན་ཡང་ཅིག་ཉམས་པ་སླར་གསོ་བྱེད་ཡ་དང་མི་རེ་རེ་གི་སེམས་ནང་ལ་དམ་བཅའ་གསར་པ་རེ་བཞག་ནས། ད་རྗེ་བདག་ཉིད་ཆེན་པོ་ཁོང་སྐུ་མྱ་ངན་ལས་འདས་ནས་དགུང་ལོ་ཁ་སང་མི་ལོ་600་རེད་ཚར་རེད། རེད་ཚར་རེད་དེ་ད་ལྟ་ང་རང་ཚོ་མི་རབས་གོང་མ་དེ་གི་ད་ལྟ་བར་དུ་ཉམས་པ་མེད་པ་དཔེར་ན་རྒྱུད་གྲྭ་སྟོད་སྨད་གཉིས་ཀྱི་འགྲེལ་པ་བཞི་སྦྲགས་ཀྱི་འཆད་ཉན་ལྟ་བུ་ཡིན་ན་ལོ་600་རིང་ད་བར་གྱི་ཆད་མྱོང་ཡོད་མ་རེད་བ། ད་ལྟ་བར་དུ་ད་འདི་འདྲ་ཅིག་སླེབས་ཡོད་ད་ལྟ་ཕེབས་ཡོད་རེད་བ། ད་མ་འོངས་པ་ལ། ད་སྤྱིར་བཏང་ང་རང་ཚོ་དེ་སྔ་དུས་ཚོད་གཉན་འཕྲང་ཅིག་མང་པོ་འཕྲད་པ་དེ་མ་འོངས་པ་ལ་འདི་ལས་དུས་ཚོད་ཛ་དྲག་པ་མང་པོ་འཕྲད་སྲིད་ཀྱི་རེད་ང་ཚོ་ལ། འཕྲད་སྲིད་ཀྱི་རེད་དེ་ཞུམ་པ་མེད་པ་འཆད་ཉན་གྱི་རྒྱུན་འདི་གི་དེ་ང་ཚོ་དངོས་གནས་ཕ་མེས་ཀྱི་གཅེས་ནོར་འདི་ཚོ་རེད་བ། དེ་ཡིན་དུས་ང་ཚོ་འདི་ཚོ་བདག་པོ་རྒྱག་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ། ད་ང་འདྲ་བོ་ཅིག་གིས་ག་གེ་འཇོན་ཐང་མེད་མཁན་ཅིག་གིས་འདི་ནས་ཅིག་ཞུས་ན། དེ་ཅིག་འོ་བ་སྤུའི་འདྲ་བོ་ཅིག་མི་འདུག་ད་ཡིན་ན་དུས་ཚོད་ཡང་དཀའ་དེ་འདྲས་བྱེད་ཀྱི་འདུག་དེ་ད་སོ་སོའི་སེམས་ཀྱི་ནང་ནས་ཚོར་བ་ཡོད་བསྡད་པ་དེ་ཞུས་ཡིན། ཨ་ནི་མཐའ་མ་དེ་ལ་ད་ད་གིན་རྒན་གྱིས་འོ་ལགས་སོ་གསུང་ཡང་ཡང་དེ་འདྲས་ཡིན་གྱི་རེད་དྲན་གྱི་འདུག་ད་ང་རང་ཉིད་ཀྱི་ཐོག་ནས་ད་ ད་དཔལ་ལྡན་རྒྱུད་སྟོད་གྲྭ་ཚང་རེད། ཁ་སང་དཔལ་ལྡན་རྒྱུད་སྨད་གྲྭ་ཚང་གིས་དངོས་གནས་དྲང་གནས་པའི་རྒྱུད་ཀྱི་འཆད་ཉན་འདི་འདྲས་ཀྱི་ཨོ་ལགས་སོ། གོ་སྒྲིག་བགྲོ་གླེང་གི་གོ་སྒྲིག་འདི་འདྲས་ཡག་པོ་གནང་ཡ་དང་ཐོག་མཐའ་བར་གསུམ་གྱི་ད་ཅིག་དངོས་གནས་དྲང་གནས་པའི་དགེ་གཞོན་བར་མ་འདི་ཚོ་གིས་འདི་འདྲས་གནང་བ་དེ་ལ་ཨ་ནི་པའི་བཀའ་དྲིན་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨོ་ད་དེ་འདྲས་ཞུ་ཡ་ཡིན། ཨ་ནི་མཐའ་མ་ད་ང་རང་གིས་ཅིག་འདི་ནས་བཤད་བསྡད་པ་དེ་ཚོ་ལ་མ་ཉེས་ཡོངས་སུ་མ་ཤེས་དང་གང་ཡང་ནུས་པ་མ་བྱས་པ་ཟེར་མཁན་བཟོ་འདྲ་བྱས་ནས་ཅིག་གོང་འོག་འཁྲུག་བསྡད་མཁན་དང་ཨ་ནི་ཡང་ཅིག་དེ་འདྲས་མང་པོ་ཡོད་ཀྱི་རེད། ཨོ་དེ་ཚོ་ཐམས་ཅད་ཨ་ནི་བཟོད་པ་བཞེས་རོགས་གནང་། ཨོ་ད་ཐུགས་སུ་ཞུ་ཡ་ཡིན། དེ་འདྲས་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།